ཡིད་ལ་རྒྱས་པ་དང་ཁྱད་པར་དུ་ཞི་བར་གཤེགས་པ་ཡོངས་འཛིན་མཁན་ཆེན་ཐུབ་དབང་རིན་པོ་ཆེ་མཆོག་ཡང་སྲིད་འཁྲུལ་མེད་ད་ཆར་མགྱོགས་ནས་མྱུར་དུ་བྱོན་པ་དང་ཞལ་བཞུགས་སུ་ཚེ་ལས་འདས་པ་ཕ་ཚེ་རིང་རྡོ་རྗེ། གྲྭ་པ་ཚེ་དབང་། བུ་སྤེན་པ། ཞང་པོ་བློ་ལྡན་ནས་ལ་འབུལ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གང་མང་ཞུས་ཡོད་པའི་སྐྱབས་རྗེ་སངས་རྒྱས་གླིང་པ་རིན་པོ་ཆེ་མཆོག་ལ་མཎྜལ་བཀྲ་ཤིས་འདེགས་འབུལ། རྟེན་མདོས་སྒོར་15000། བླ་སྤྲུལ་རྣམས་ཀྱི་སྤྱན་སྔར་རྟེན་མདོས་སྒོར་500། ཞལ་ལག་ཞལ་འདེབས་སྒོར་10000་འབུལ། བསོད་ནམས་སྒྲོལ་མ། བཀའ་ཆེན་མ་ཤར་པ། བླ་མ་ཤར་པ། དབྱངས་ཅན་ཤར་པ་ནས་བཀྲ་ཤིས་འདེགས་འབུལ། རྟེན་མདོས་སྒོར་5000། བླ་སྤྲུལ་རྣམས་ཀྱི་སྤྱན་སྔར་རྟེན་མདོས་སྒོར་500། འདུས་ཚོགས་སུ་གསོལ་ཇ་དང་ཕྱག་རྒྱ་སྒོར་50000་འབུལ། བསྟན་འཛིན་ཟླ་གསལ། ཕུར་བུ་མཚམས་གཅོད་ནས་བཀའ་གྲོས་ཞལ་འདེབས་སྒོར་25000། རིགས་ཀུན་ཁྱབ་བདག་རྒྱལ་བསྟན་ཡོངས་ཀྱི་གཙུག་ནོར་འཛམ་གླིང་ཞི་བདེ་འདོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དེ་མིན་དཔལ་རྒྱལ་ཡོངས་པ་སངས་རྒྱས་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་ཁྱད་པར་དུ་སྤྱན་སྔར་རྟེན་མདོས་འབུལ་ཚུལ་སྒོར་2500། དགེ་འདུན་འདུས་ཚོགས་སུ་མང་ཇ་མཆོད་མེ་རྒྱ་མཚོས་བྱམས་ཆེན་ལྷ་ཁང་གསར་བཞེངས་ཆེད་དུ་སྒོར་7500་བཅས་ཞུ་ཡུལ་སྐྱ་བོ་བ་བལ་ཡུལ་ཙུམ་ཆུ་ལེ་ཡུལ་ལྗོངས་ཀྱི་ཆོས་ཞུ་བ་སྔགས་འཆང་ལྕང་ལོ་ཅན། ཚེ་རིང་ཕུན་ཚོགས། ངག་དབང་བསྟན་འཛིན། ཨོ་རྒྱན་ཚེ་རིང་། བསྟན་འཛིན་བཟང་པོ། སྤེན་པ། ཚེ་རིང་དབང་འདུས། ཚེ་རིང་རྡོ་རྗེ། ཚུལ་ཁྲིམས་རྡོ་རྗེ། ཚེ་རིང་གཡུང་དྲུང་། ཉི་ལོས་ཚེ་རིང་རྡོ་རྗེ་སློབ་དཔོན་ཡོངས་ནས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས། ཡང་ཨ་ནེ་ཚེ་རིང་ཆོས་སྒྲོན་ནས་སྒྲོལ་མ་འབུམ་ཐེར་དང་གདུགས་དཀར་སྟོང་རྩ་ཞུ་ཡོན་དུ་སྒོར་50000་འབུལ། ཡང་སྐྱིད་གྲོང་གནས་མིན་དགྲ་འདུལ་ནང་མི་ནས་ཞུ་གསོལ། འཛམ་གླིང་ཞི་བདེ་འདོད་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་དང་སྐྱབས་རྗེ་སངས་རྒྱས་གླིང་པ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་ཕྱོགས་མཐར་རྒྱས་པ་དང་ཞལ་བཞུགས་སུ་ཚེ་ལས་འདས་པ་ཕ་ཞུ་སྒྲོན་མ་དཔལ་མོ་ཆེ། དབུ་ནང་མི་ནས་ཕྱག་འཁྱེར་ཞལ་འདེབས་སྒོར་10000་འབུལ། དགེ་བཤེས་བློ་བཟང་བསྟན་དར་ནས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བའི་ཆེད་ཕྱག་འཁྱེར་ཞལ་འདེབས་སྒོར། གཉིས་རྒྱག་པར་ཕར་ཤོག་ཚུར་ཤོག་ཆོས་དང་བཀྲ་ཤིས་དཔལ་བར་མཛད་དུ་གསོལ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། མཐར་ཕྱིན་ནས་པའི་སྙོམས་པར་ཞུགས་པ་འོག་ཏུ་མ་ཡང་གོང་མར་འགྲོ་བའི་དངོས་སུ་ཡོད་པ་ན་མི་དམིགས་པའི་དོན་ཤེས་པ་ནི་སེམས་ཀྱི་དགའ་བ་དང་བཞིན་ཡོད་པའི་དོན་ཤེས་པ་ཡོད་སོ། ཁ་སང་ཞུས་པ་ལྟར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྲིད་8000་པ་དེ་དེ་ད་ལེའུ་དེ་87་པ་རེད། དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྲིད་8000་པ་དེ་གྲུབ་པ་རེད། དེ་ནས་ད་ཉམས་ལེན་གནང་མཁན་ཚོ་གིས་སྤྱི་བཏང་ཁ་སང་སྔོན་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་1000་པ་དེའི་རྗེས་སུ་ལ་དེ་ནས་ཉི་ཁྲི། དེའི་རྗེས་སུ་ཁྲིད་8000་པ། ད་དེ་གསུམ་གྱི་སྡོམ་དོན་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྡུས་པ་ཚིགས་སུ་བཅད་པ། དུས་རྒྱུན་ང་ཚོ་ཤེར་ཕྱིན་མདོ་སྡུད་པ་ཤེར་ཕྱིན་མདོ་སྡུད་པ་ཟེར་ཡ་ཤོ་ལོ་ཀ་ཚིགས་སུ་བཅད་ནས་བསྒྲིགས་བཞག་པ་དེ་རེད། དེ་ད་ལྟ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ལྟ་ཁྲིད་8000་པའི་ནང་ལོགས་ལ་ཡ་ལེའུ་84། ད་84་ཟེར་84་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བསྡུས་པ་ཚིགས་སུ་བཅད་པ་དེ་ཆགས་བསྡད་ཡོད་རེད། ད་དེ་སྔོན་མ་འདྲ་པོ་ཡིན་ན་ཞལ་འདོན་གནང་མཁན་མང་པོ་ཡོད་རེད། ཞལ་འདོན་གནང་པའི་སྐབས་སུ་ཁོ་དེབ་གཅིག་ལ་ཡ་ཆ་ཚང་བ་གནང་ཐུབ་ན་ན་ཡག་པོ་རེད། མེད་ན་ཡང་ཁོ་ལེའུ་འདུག་སེ་བསྒྲིགས་བཞག་པ་ཡིན་དུས་ཡང་གཅིག་ལེའུ་རེ་ཙ་གཉིས་ཙ་འོ་དེ་འདྲ་བྱས་ནས་དེ་ལ་ཡ་བསམ་བློ་བཏང་བྱས་ནས་ཉམས་ལེན་གནང་པ་ཡིན་ན། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་འབྲིང་བསྡུས་གསུམ་གྱི་དོན་ཆ་ཚང་བ་དེ་དེའི་ནང་ལ་མ་ཚང་བ་མེད་པ་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་གཙོ་ཆེ་ཤོས་དེ་ད་ཁ་སང་སྔོན་མ་ཞུས་པ་ལྟར་དུ་རེད། ང་རང་ཚོ་ཤེར་ཕྱིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་རྒྱལ་བ་འདས་དང་མ་བྱོན་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ད་ཐུགས་དམ་གྱི་ཉམས་བཞེས་ཀྱི་གཙོ་བོ་དེ་འདི་རེད། འདས་པའི་སངས་རྒྱས་ཐམས་ཅད་ཀྱང་ལམ་འདི་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ། མ་འོངས་པ་ལ་འཚང་རྒྱ་འགྱུར་གྱི་སངས་རྒྱས་ཐམས་ཅད་ཀྱང་ལམ་འདི་ཁོ་ན་ལ་བརྟེན་དགོས་པ། འོ་དེ་འདྲ་ཞིག་ཡིན་པ་ཡིན་དུས་རྗེས་སུ་འཇུག་པ་པོ་ང་རང་ཚོ་ཡིན་ན་ཡང་ད་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ་དཔག་ཏུ་མེད་པ་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་དགེ་བ་གང་དང་གང་བསྒྲུབས་པ་དེ་ཐམས་ཅད་མཁྱེན་པའི་གི་རྒྱུ་ལ་འགྲོ་མ་འགྲོ་ཟེར་ཡ་དེ་བདག་མེད་རྟོགས་པའི་ཤེས་རབ། ད་ལྟ་འདི་ནས་བཤད་པའི་གི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ཟབ་མོ་དེ་རྒྱུད་ལ་རྣམ་པར་དག་པ་ཅིག་སྐྱེ་ཐུབ་དང་མ་ཐུབ། འཆར་ཐུབ་དང་མ་ཐུབ་ལ་རག་ལས་ཀྱི་ཡོད་རེད། གལ་སྲིད་དེ་འཆར་མ་ཐུབ་ན་དགེ་བ་གང་དང་གང་བསྒྲུབས་པ་དེ་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་ཐུབ་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད། མདོར་བསྡུས་ཡོང་དུས་ཁ་སང་ཤོ་ལོ་ཀ་གཅིག་དེ་ཐུགས་ལ་སྐྱོར་ན་ད་དེ་ལས་ལྷག་པ་མི་འདུག་ཟེར། བླ་མ་གོང་མ་ཚོ་གིས་ཡང་དེ་རྟག་པར་ཞལ་འདོན་སྐྱོར་ཡ་ཡང་དེ་རང་རེད། ད་བསྡུས་པ་ཚིགས་སུ་བཅད་པ་ཞལ་འདོན་གནང་ཐུབ་མཁན་ཚོ་གིས་ད་གནང་གི་ཡོད་རེད། གལ་སྲིད་གནང་མ་ཐུབ་ན། ཁ་སང་ཞུས་པ་ལྟར་དུ། གང་འདིར་ཕུང་པོ་ལྔ་དང་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ཡ། དེའི་ནང་ལོགས་ལ་དེ་ནི་ཡུམ་ཆེན་མོ་གི་དོན་རྒྱས་འབྲིང་བསྡུས་གསུམ་ཚང་ལ་མ་ནོར་བ་དེའི་ནང་ལ་ཡོད། ད་ཚིག་རྐང་གཅིག་ལ་བསམ་བློ་ཞིག་བཏང་པ་ཡིན་ན་ཡང་ཅིག་བསྐལ་པ་མང་པོ་ཅིག་ལ་ང་ཚོ་བདག་ཏུ་འཛིན་པ་དང་བདེན་པར་འཛིན་པའི་གི་བློ་ཕྱིན་ཅི་ལོག་པའི་ཀུན་རྟོག་ཕྱིན་ཅི་ལོག་པ་འདིས་རང་དེ་ནི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་ཡང་སྐྱིད་པོ་མེད་པ་བཟོ། སྡུག་ལ་སྦྱོར། དཀའ་ངལ་མང་པོ་ཅིག་སྤྲད་བསྡད་མཁན་དེ་བདག་འཛིན་གྱི་བློ་དེ་རེད། ད་བདག་འཛིན་གྱི་བློ་དེ་ཟད་པར་བྱེད་པ་ལ་སྟོབས་ཆེ་ཤོས་དེ་བདག་མེད་པ་རྟོགས་པའི་ཤེས་རབ་དེ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲའི་དོན་དེ་ད་ནི་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་གིས་ད་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ནང་ལོགས་ལ་ཡ་དེ་ནི་ཅིག་མཚན་ཉིད་རྒྱས་པ། རྣམ་གྲངས་རྒྱས་པ། རིམ་པ་རྒྱས་པ། ལམ་གྱི་རིམ་པ་ཡང་དེ་ཅིག་གི་རྒྱ་ཆེ་ལ་ཕྲ་ཞིང་ད་ནི་ཅིག་ཟབ་པ་དེ་འདྲ་ཅིག་གི་མར་གསུངས་བཞག་པ་དེའི་ནང་ལ་མ་འདུས་པ་གཅིག་ཀྱང་མེད་པ་རེད། དེ་འདྲ་རེད། ད་དེ་གི་བསྡུས་དོན་དེ་ད་ལྟ་ཤོ་ལོ་ཀ་དེ་གི་ནང་ལོགས་ལ་ཡ་གང་འདིར་ཕུང་པོ་ལྔ་དང་སྒྱུ་མ་འདྲ་ཤེས་ཤིང་ཟེར་དཔེ་དེ་ཁ་སང་སྔོན་མ་ཡུམ་རྒྱས་པ་ནང་ལ་ཡོད་རེད། ཉི་ཁྲི་ནང་ལ་ཡོད་རེད། སྒྱུ་མ་ལྟ་བུ། སྤྲུལ་པ་ལྟ་བུ། རྨི་ལམ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ། སྣང་ཙམ་མ་གཏོགས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ཡ་གི་དཔེ་དེ་སྒྱུ་མ། སྤྲུལ་པ། རྨི་ལམ། དྲི་ཟའི་གྲོང་ཁྱེར། མིག་ཡོར་ལ་སོགས་པ་དཔེ་མང་པོ་བཞག་བསྡད་ཡ་དེ། འདུ་ཤེས་ཕྱིན་ཅི་ལོག་པ། ཀུན་རྟོག་གི་བདེན་འཛིན་གྱི་ཀུན་རྟོག་དང་བདེན་འཛིན་གྱི་འདུ་ཤེས་འདི་ཕར་བཤིག་ཡག་གི་ཐབས་ལ་དཔེ་དེ་བཞག་གི་ཡོད་རེད། ད་ང་ཚོ་ཉམས་ལེན་པ་ཚོ་གི་ཡང་ཉི་མ་རེ་རེའི་ནང་ལོགས་ལ་ཡང་ད་ཡིན་གཅིག་མིན་གཉིས་རྐྱེན་གཅིག་དང་འཕྲད་ནས་བསམ་བློ་བཏང་དགོས་ཡ་དེ་ཐབས་སྡུག་གི་ལས་ཀ་རེད། འུ་ཐུག་གི་ལས་ཀ་རེད། ད་ང་ཚོ་ག་རེ་དགོས་པ་རེད་ཟེར་ན་དུས་དང་རྣམ་པ་ཀུན་ཏུ་ཅིག་གི་ཉམས་ལེན་གྱི་ནང་ལོགས་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དེ་ག་ཚོད་ཡིན་ན་ཡང་སྦྱར་ཨེ་ཐུབ་མི་ཐུབ། དེ་གི་ནང་ལ་ཕར་བློ་དེ་འགྲོ་ཨེ་ཐུབ་མི་ཐུབ་ལྟ་ཡ་དེ་ང་ཚོ་ཆོས་པ་ཚོ་གི་ཉམས་ལེན་གྱི་གནད་འགག་ཆེ་ཤོས་དེ་དེ་ཐུག་བསྡད་ཡོད་རེད། ད་རྐྱེན་གཅིག་འཕྲད་ཡོང་དུས་ཅིག་གི་ན་བ་ཚ་བ་ཅིག་གི་བར་ཆད་བྱུར་ལྟས་ངན་ད་འདི་འདྲ་ཅིག་སླེབས་ཡོང་དུས་ང་ཚོས་ལམ་སང་ཅིག་གཉེན་པོ་བསྟེན་ཡ་ཅིག་དང་ལྷ་ལ་གསོལ་འདེབས་བྱེད་ཡ་ཅིག་དེ་ནས་བར་ཆད་ཟློག་ཡ་ཆེད་དུ་ལ་ཡ་རིམ་གྲོ་སྒྲུབ་ཡ་ཅིག་སྲུང་མ་བསྐུལ་ཡ་ཅིག་བྱས་མང་པོ་བྱེད་ཡ་དེ་ཚོ་རེད། དེ་ཐབས་ཟད་འུ་ཐུག་གི་ལས་ཀ་རེད་བ། ད་ང་ཚོ་ཉམས་ལེན་ཟེར་ཡ་དེ་རྐྱེན་ལ་རག་མ་ལས་པ་ཅིག་དགོས་ཀྱི་ཡོད་རེད། རྐྱེན་ལ་རག་མ་ལས་པ་ཟེར་ཡ་དེ་ཁོ་ནམ་ཞག་རྒྱུན་དུ་ནས་བསམ་བློ་བཏང་རྒྱུ། འདུ་ཤེས་བཞག་རྒྱུ། རེ་བ་བསྐྱེད་རྒྱུ་དེ་ག་རེ་ཟེར་ན་གནས་ལུགས་ཀྱི་ཐོག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་གནས་ལུགས་ཀྱི་ཐོག་ལ་བསམ་བློ་བཏང་ཡ་དེ་ཁོ་ཆུ་ཚོད་24་ཡིན་ན་ཡང་འདྲ། ཆུ་ཚོད་12་ཡིན་ན་ཡང་འདྲ། ཅིག་ག་ཚོད་ཐུབ་ཐུབ་ང་ཚོ་བློ་དེ་དེ་ནང་ལོགས་ལ་ཕར་འགྲོ་ཐུབ་ཡ། དེ་འགྲོ་ཡ་ལ་སྐྱབས་བཅོལ་ས་དེ་ལུང་སངས་རྒྱས་ཀྱི་གསུང་རབ། དེ་ནས་རྗེས་འཇུག་མཁས་པའི་གི་དགོངས་འགྲེལ། དེ་ཚོའི་ནང་ལོགས་ལ་ཡ་ཅིག་གི་ལུང་མང་པོ་ཡོད་བསྡད་པ། ཅིག་གི་ཚིག་མང་པོ་ཡོད་བསྡད་པ་དེ་ཚོའི་གྲས་དེ་ལ་ང་ཚོ་བསམ་བློ་ཡང་ནས་ཡང་དུ་བཏང་། དེ་ལ་ཡ་ཅིག་གི་བསམ་བློ་དེ་ཨ་སྐོར་ཡང་སྐོར་བྱས་ལ་སྐོར་ལུང་སྐོར་བྱས་ནས་བསམ་བློ་ག་ཚོད་བཏང་ཐུབ་ཐུབ་བྱས་ནས་བཏང་ཐུབ་ཡ་དེ་ཐུབ་པར་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ག། དེ་འདྲ་ཡིན་དུས་ཅིག་དུས་རྒྱུན་ང་ཚོ་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། ད་ལྟ་རྡོ་རྗེ་གཅོད་པའི་ནང་ལ་གསུངས་པའི་གི་གསུང་དེ་འདོན་གྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་བསམ་བློ་བཏང་མཁན་དེ་ཉུང་ཉུང་རེད། རེད་འདུག་བ། འོ་དེ་འདྲ་རེད་ཅིག་རེད། ད་ཅིག་གི་བར་ཆད་ཅིག་སླེབས་ཡོང་དུས་ནི་ལམ་སང་ཅིག་ལྷ་མཐུ་བོ་ཆེ། བཙན་མཐུ་བོ་ཆེ། འབྱུང་པོ་མཐུ་བོ་ཆེ་ཅིག་ལ་བསམ་བློ་བཏང་ཡ་ཅིག་མ་གཏོགས། སངས་རྒྱས་ཀྱིས་སྐྱོབ་ཀྱི་རེད། ཆོས་ཀྱིས་སྐྱོབ་ཀྱི་རེད། དགེ་འདུན་གྱིས་སྐྱོབ་ཀྱི་རེད་བསམ་པའི་བསམ་བློ་བཏང་མཁན་དེ་ཉུང་ཉུང་རེད། ད་ནད་ཅིག་ཕོག་པ་ཡིན་ན་ཅིག་སངས་རྒྱས་སྨན་བླ་ཅིག་ལམ་སང་ཅིག་སྐུ་མདོག་སྔོན་པོ་ཅིག་ལམ་སང་དྲན་བསྡད་མཁན་ཞིག་རེད་འདུག་བ། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས་ཟེར་ཡ་ཅིག་དང་དེ་ཡ་སྟོན་པའི་ཁ་ཟས་ཟེར་ཡ་ཅིག་མ་གཏོགས། དེའི་སྐབས་ལ་དེ་མ་ཐག་ཏུ་ཅིག་བདག་མེད་པའི་འདུ་ཤེས་དང་ནད་མེད་པའི་འདུ་ཤེས། ནད་རང་བཞིན་གྱིས་མ་གྲུབ་པའི་འདུ་ཤེས་དེ་ཚོ་དེ་སླེབས་ཐུབ་ཀྱི་མི་འདུག་བ། དེ་བསམ་བློ་བཏང་དགོས་ཀྱི་ཡོད། ད་དངོས་གནས་དྲང་གནས་བྱས་ན་རང་ཕར་རྒྱབ་རོགས་ཚུར་རྒྱབ་ང་ཚོ་བཏང་མ་ཐུབ་པ་རེད་མ་གཏོགས་དེ་བཏང་དགོས་ཀྱི་ཡོད་རེད། ད་ཅིག་ད་ག་ནང་བཞིན་གྱི་འདྲེ་དང་འབྱུང་པོ་འདུག་ཟེར་ཡ་འདྲ་པོ། རྨི་ལམ་འཁྲུགས་སོང་ཟེར་ཡ་འདྲ་པོ། གཉིད་ཁུག་གི་མི་འདུག་ཟེར་ཡ་འདྲ་པོ། ཁང་པའི་ནང་ལ་སྡིག་སྡིག་སྒོག་སྒོག་ཟེར་གྱི་འདུག་དེ་ཚོའི་སྐབས་སུ་ལམ་སང་ཡང་ཅིག་མདའ་རུ་ཅིག་ཁྱེར་རྐང་གླིང་ཅིག་བཏང་བྱས་ནས་ཅིག་ཕར་ཅིག་བཅོམ་ཐུབ་ན་བསམ་པ་ཅིག་རེད་མ་གཏོགས། ང་ཅིག་ལྷ་ཞི་བ་དེ་ཚོ་བྲིས་དེ་ལ་བསམ་བློ་བཏང་གི་མ་རེད་ལ། བདག་མེད་པའི་གནས་ཚུལ་ལ་བསམ་བློ་དེ་བས་ཀྱང་བཏང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ཚོ་བྲིས་དེ་ང་ཚོ་ཉམས་ལེན་མགོ་རྙོག་ཚ་པོ། སོ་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 དཀའ་ལས་ཁག་པོ་བཟོ་བསྡད་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གསུང་རབ་དགོངས་འགྲེལ་གྱི་ནང་ལོགས་ལ་ཡ་ཅིག་གི་ད་ཅིག་ཆུ་རྒྱ་ཟབ་མོ་ལ་འདུས་པའི་དཔེ་རེད། ཉམས་ལེན་ཚང་མ་དེ་གནད་ལ་འདྲིལ་ཡོང་དུས་ད་དེ་ལས་ལྷག་པ་ཅིག་མི་འདུག་ག། བཅོམ་ལྡན་འདས་ཀྱིས་ཡང་ད་ནི་ཁ་སང་མགོ་ལ་ཡ་ངས་མགོན་པོ་ཀླུ་སྒྲུབ་ཀྱི་ཁ་སང་ལུང་ཅིག་ཞུས་པ་ཡིན་པ། སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པའང་གསུངས་ཟེར། གསུངས་ཟེར་ཡ་དེ་སངས་རྒྱས་རང་གིས་གསུངས་པ་ལ་རེད། མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུང་གི་ཡོད་རེད་བ། གསུངས་པ་རེད། དེ་ག་རེ་གསུངས་པ་རེད་ཟེར་དུས། ད་ང་ཚོར་རྐྱེན་བར་ཆད་གནོད་པ་ཅིག་གི་བཟང་ངན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་གྲས་དེ་སྐྱེ་བ་རང་བཞིན་གྱིས་མེད་པ་ཤེས་དགོས་པ། དེ་ཚོ་གྲས་དེ་གནས་པ་རང་བཞིན་གྱིས་མེད་པ་ཤེས་དགོས་པ། དེ་ཚོ་དེ་བཞིན་འཇིག་པ་རང་བཞིན་གྱིས་མེད་པ་ཤེས་དགོས་ཀྱི་རེད། སྐྱེ་བ་རང་བཞིན་གྱིས་མེད་པར་ཤེས་པ་དེ་ལ་ཡང་སངས་རྒྱས་ཀྱིས་ཁ་སང་འབུམ་རྒྱས་པའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སྐྱེ་བ་ཤེས་ཟེར་ཚིག་ཅིག་ཡོད་རེད། སྐྱེ་བ་ཤེས་ཟེར་དེ་ག་རེ་ཟེར་ཡོད་ཟེར་ན། སྐྱེ་བ་གང་ནས་ཀྱང་མ་འོངས། སྐྱེ་བ་གང་དུ་ཀྱང་མ་འགྲོ། སྐྱེ་བ་གང་དུ་ཀྱང་མ་གནས་པ་གསུམ་ཤེས་ན་སྐྱེ་བའི་ཚུལ་ཤེས་པ་རེད། གནས་པ་ཤེས་པ་ཟེར་ཡ་དེ་གནས་པ་གང་ནས་ཀྱང་མ་འོངས། གནས་པ་གང་དུ་ཀྱང་མ་གནས། གནས་པ་གང་དུ་ཀྱང་མ་སོང་བའམ་མ་འཇིག་པར་ཤེས་ན་གནས་པའི་ཚུལ་ཤེས་པ་རེད། འོ་དེ་འདུག་ག་སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ལ་ཡང་ཨ་ཅོ་ཡང་ཅོ་བྱས་ནས་ད་སྣོན་པ་རྒྱག་ཡ་དེ་དེ་རེད་བ། དེ་ག་ནང་བཞིན་གྱི་འཇིག་པ་ཟེར་ཡ་དེ་ཡང་སངས་རྒྱས་ཀྱིས་ག་རེ་གསུངས་ཟེར་ན། འཇིག་པ་ཤེས་ཟེར་དུས་ག་རེ་ཟེར་ན། འཇིག་པ་གང་ནས་ཀྱང་མ་འོངས། འཇིག་པ་ད་ལྟ་གང་དུ་ཡང་མ་གནས། འཇིག་པ་གང་དུ་ཡང་མ་སོང་བའི་ཚུལ་དེ་ཤེས་ན་འཇིག་པའི་ཚུལ་ཤེས་པ་རེད་ཟེར་ནས་གསལ་པོ་གསུངས་ཡོད་རེད། འབུམ་རྒྱས་པའི་ནང་ལོགས་ལ། འོ་དེ་འདྲ་ཡིན་དུས་དེ་ཚིག་རེ་རེ་ལ་ཡང་འགྲེལ་བཤད་ནན་ཏན་བྱས་ནས་སངས་རྒྱས་ཀྱིས་གསུངས་འདུག་བ། དེ་འདྲའི་གསུངས་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཚུར་བསྡུས་ཡོང་དུས། དེ་ནི་སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ་ཟེར་ཡ་དེ་རང་བཞིན་མེད་པའི་ཚུལ་དེ་དཔེ་གསུམ་གྱིས་བཞག་པ་རེད་བ། རང་བཞིན་མེད་པའི་ཚུལ་ཟེར་དུས་ང་ཚོས་ཤེས་ཀྱི་ཡོད་རེད། སྒྱུ་མ་དེ་སྣང་ཙམ་མ་གཏོགས་རང་བཞིན་མེད་པ་དེ་ཕལ་ཆེ་བ་ཤེས་ཀྱི་ཡོད་རེད། རྨི་ལམ་ཟེར་མཁན་དེ་རྨི་ལམ་རྨི་གི་ཡོད་རེད་དེ། རྨི་ལམ་བདེན་པ་མ་གྲུབ་པ་དེ་མང་ཆེ་བ་ཤེས་ཀྱི་ཡོད་རེད། འོ་དེ་དང་ལྟ་བུ་རེད་ཟེར་ནས་དཔེ་དེ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་བཞག་ནས། སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་དེ་བཞིན་དུ་ཟེར། ད་ང་ཚོ་ཤེས་དགོས་ཡ་དེ་ག་རེ་ཟེར་ན། སྐྱེ་བ། གནས་པ། འཇིག་པ་དེ་ཤེས་དགོས་ཀྱི་རེད། སྐྱེ་བ་གནས་པ་འཇིག་པའི་ཚུལ་དེ་ཤེས་དགོས་ཀྱི་ཡོད་རེད། ཚུལ་ཟེར་བའི་སྐབས་སུ་ག་རེ་ཟེར་ན། སྐྱེ་བའི་རྣམ་པ་ཙམ་དང་། གནས་པའི་རྣམ་པ་ཙམ་ཤེས་པ་ལ་སྐྱེ་བའི་ཚུལ་ཟེར་གྱི་ཡོད་མ་རེད། འོ་ན་ཚུལ་ཟེར་བའི་ག་རེ། སྐྱེ་བ་རང་བཞིན་གྱིས་མེད་པ། རང་བཞིན་གྱིས་མེད་པ་ཞེས་པའི་ཚིག་དེ་ལ་སངས་རྒྱས་ཀྱིས་དེ་ལ་ནན་ཏན་བྱས་ནས། སྐྱེ་བ་གང་ནས་ཀྱང་མ་འོངས། སྐྱེ་བ་ད་ལྟ་གང་དུ་ཡང་མ་གནས། སྐྱེ་བ་གང་དུ་ཡང་མ་འཇིག་དེའི་ཚུལ་གསུམ་དེ་མ་ནོར་བ། མཚན་ཉིད་མ་ནོར་བ། རང་བཞིན་མ་ནོར་བ། གནས་ཚུལ་མ་ནོར་བ་ཅིག་ཤེས་ཐུབ་ན་སྐྱེ་བའི་ཚུལ་ཤེས་པ་རེད་ད་ཟེར་བྱས་ནས་གོ་བདེ་པོ་བྱས་ནས་གསུངས་འདུག་ཨ། དེ་རེད་འདུག་བ། དེ་ཡིན་དུས་ད་དཔེ་དེ་ལ་བརྟེན་ནས་ཅི་ང་ཚོས་སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་ཟེར་དུས་དཔེ་གསུམ་འདུག་བ། དེ་བཞིན་ཟེར་དུས་སྒྱུ་མ་ལྟ་བུ་སྐྱེ་བ། རྨི་ལམ་ལྟ་བུའི་གི་སྐྱེ་བ། དྲི་ཟའི་གྲོང་ཁྱེར་ལྟ་བུའི་སྐྱེ་བ་རེད། དེ་བཞིན་དུ་གནས་པ་ཡང་དཔེ་དེ་དེ་ལ་སྦྱར་བྱས་ནས། སྒྱུ་མ་ལྟ་བུའི་གནས་པ། རྨི་ལམ་ལྟ་བུའི་གནས་པ། དྲི་ཟའི་གྲོང་ཁྱེར་ལྟ་བུའི་གནས་པ། མིག་ཡོར་ལྟ་བུའི་གནས་པ་རེད། དེ་བཞིན་དུ་འཇིག་པ་ཡང་། འཇིག་པ་ཡང་རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ་རེད་ཟེར་བཤད་ཡོང་དུས། དེ་ནས་སྐྱེ་བ། གནས་པ། འཇིག་པའི་གི་ཚུལ་གསུམ་དེ་ཡང་འོ་ད་སྣང་ཙམ་མ་གཏོགས་ཁོ་གཅིག་ཉིད་འདི་པ་ཙམ་ཞིག་གིས་སྐྱེ་འཇིག་ཟེར་ཡ་དེ་ཁོ་བློ་ཡི་འདུ་ཤེས་དང་ཀུན་རྟོག་གི་བག་ཆགས་ཀྱི་དབང་གིས་ཕར་བཏགས་བཞག་པ་ཞིག་མ་གཏོགས། ཡུལ་རང་གི་ཐོག་ནས་དཔྱད་པ་བྱས་ན། བློ་དོན་དང་མཐུན་པར་སོང་ན། བློ་དོན་དང་མཐུན་པ་ལ་འཇུག་ཐུབ་ན། དེ་ཡི་ངང་ངམ་དེ་ཡི་ཀློང་ལ་སྐྱེ་འགག་གནས་གསུམ་མི་འདུག་ད་དེ་ཚོ་ཚང་མ་དེ་འདུ་ཤེས་ཕྱིན་ཅི་ལོག་པའམ་གཉིས་སུ་འཛིན་པའི་གི་ཀུན་རྟོག་གཉིས་སུ་འདུ་ཤེས་པའི་ཐོག་ནས། ད་ལྟ་འབུམ་གྱི་ནང་ལ་གཉིས་ལ་བརྟེན་པ་གསུངས་འདུག་བ། གཉིས་ལ་བརྟེན་པ་ཟེར་ཡ་དེ་གཉིས་སུ་འཛིན་པ་ཟེར་གྱི་ཡོད་རེད། གཉིས་སུ་འཛིན་པའམ་གཉིས་ལ་བརྟེན་པའི་གི་བློ་ཡིས་ཨ་ནི་སྐྱེ་བ་གནས་པ་འཇིག་པ་རང་བཞིན་གྱིས་མེད་ན་ཡང་། བག་ཆགས་ཀྱི་དབང་གིས་འདུ་ཤེས་ཕྱིན་ཅི་ལོག་པ་དང་ཀུན་རྟོག་ཕྱིན་ཅི་ལོག་པའི་གི་འཛིན་པ་རེད་ཤག་དེ་ལ་བརྟེན་ནས་ད་སྐྱེ་འགག་གནས་གསུམ་དེ་རང་བཞིན་མེད་པ་ཤེས་ན། སྐྱེ་བ་གནས་པ་འཇིག་པ་རང་བཞིན་མེད་པ་ཤེས་ཐུབ་ན། དེ་ནས་ཕྱི་རོལ་གྱི་གདོན་ཡང་རང་བཞིན་མེད་པར་འགྲོ་གི་རེད། བར་ཆད་ཡང་རང་བཞིན་གྱིས་མེད་པར་འགྲོ་གི་རེད། ཕྱི་ནང་གི་རྐྱེན་ངན་པ་གང་དང་གང་ཡིན་པ་ཡིན་ན་ཡང་ངང་གིས་ཞི་བ། ངང་གིས་རང་སར་གྲོལ་བ། ད་ཕྱག་ཆེན་དང་རྫོགས་ཆེན་སྐབས་སུ་ལ་རང་སར་ཞི་བ། རང་མལ་དུ་ཡལ་བ། རང་སར་ཞི་བ། རང་མལ་དུ་ཡལ་བ་ཟེར་ཡ་དེ་གཉེན་པོའི་སྟོབས་ཀྱིས་སྤང་བྱ་ལོག་གཉེན་པོ་ལོག་ནས་བརྟེན་ནས་སྤང་བྱ་བཅོམ་དགོས་པ་མ་ཡིན་པ། སྤང་བྱའི་རང་བཞིན་ངོ་བོ་རང་བཞིན་གྱིས་མ་གྲུབ་པ་ཤེས་པས་སྤང་བྱ་སྤང་བྱར་འཛིན་པའི་གི་བློ་དེ་རང་མལ་དུ་ཞིག་ཡོང་དུས། དེ་ནས་གཉེན་པོ་ལོག་ནས་བརྟེན་མ་དགོས་པ་རེད། གཉེན་པོ་ལོག་ནས་བརྟེན་མ་དགོས་པ་ཡིན་དུས་གཉེན་པོ་རང་བཞིན་གྱིས་སྤང་བྱ་རང་བཞིན་གྱིས་མ་གྲུབ་པས་གཉེན་པོ་ཡང་རང་བཞིན་གྱིས་མ་གྲུབ། སྤང་གཉེན་གཉིས་ཀ་རང་བཞིན་གྱིས་མ་གྲུབ་པས་ཆོས་ཐམས་ཅད་ཡིན་ལུགས་ཀྱི་སྟེང་དུ་སླེབས་པ་དེ་ལ་བརྟེན་ནས་གསུང་རབ་དགོངས་འགྲེལ་གྱི་ནང་ལོགས་ལ་བཤད་བསྡད་པའི་ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དེ་བཞིན་གཤེགས་པའི་གི་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་གསུངས་བསྡད་ཡག་གི་དོན་དག་འདི། དེ་ནས་ད་དེ་བློ་ལ་འཆང་ན་ཡག་པོ་རེད། ཀློག་ན་ཡག་པོ་རེད། བྲིས་ཐུབ་ན་ཡག་པོ་རེད། ད་ག་ནང་བཞིན་འདོན་ཐུབ་ན་ཡག་པོ་རེད། སྟོན་ཐུབ་ན་ཡག་པོ་རེད། དེ་ལ་ཡང་མེ་ཏོག་ཕུལ། བདུག་པ་ཕུལ། སྤོས་ཕུལ། ཕྲེང་བ་ཕུལ། བྱུག་པ་ཕུལ། གོས་དང་གདུགས་དང་རྒྱལ་མཚན་ལ་སོགས་པ་ཕུལ་བ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད་ཟེར་ཡ་རྒྱུ་མཚན་དེ་ཟབ་དང་རྒྱ་ཆེ་བའི་གི་དོན་དེ་འདྲ་ཞིག་ལ་བསམ་བློ་བཏང་། དེ་འདྲ་གཅིག་གི་དོན་དག་དེ་བློ་ལ་ངེས་ན་དེ་ལ་མཆོད་པ་བསྟོད་པ་ལ་སོགས་པ་བྱས་པ་ཡིན་ན་ཕན་ཡོན་ཐོབ་ཀྱི་རེད། ཕན་ཡོན་དེ་རྒྱུ་མཚན་ངེས་པའི་ཐོག་ནས། ཡོན་ཏན་དེ་རྒྱུ་མཚན་ངེས་པའི་ཐོག་ནས། དེ་འདྲའི་ཡོན་ཏན་དེ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པ། འདུ་ཤེས་ཀྱི་ཐོག་ནས་གཅིག་རེད་གཉིས་རེད་ཟེར། ཀུན་རྟོག་གི་ཐོག་ནས་གཅིག་རེད་གཉིས་རེད། བློ་ཡི་ཚད་འཛིན་གྱི་ཐོག་ནས་བདེན་འཛིན་གྱི་ཐོག་ནས་གཅིག་རེད་གཉིས་རེད་ཟེར་བཤད་བསྡད་པ་མ་ཡིན་པ། ཡིན་ལུགས་ཇི་བཞིན་དུ་ཤེས་པའི་གི་བློ་ཡི་ངོར་ཡོན་ཏན་དེ་དག་ཐམས་ཅད་གཅིག་ནས་གཉིས་བརྒྱུད་བྱས་ནས་ཤེས་ཐུབ་ན། ཨ་ནི་དེ་ལ་མེ་ཏོག་ཕུལ་ན་ཕན་ཡོན་ཡོད་པ། ཕྲེང་བ་ཕུལ་ན་ཕན་ཡོན་ཡོད་པ། བཀུར་སྟི་བྱས་ན་ཕན་ཡོན་ཡོད་པ། ཟབ་དང་རྒྱ་ཆེ་བའི་གི་དོན་དེ་ཚོ་དེ་བློ་ལ་འཆར་ཙམ་ཞིག་ཡིན་ན་ཡང་ཅིག་གི་ད་ལྟའི་གི་སྣང་བ་ཕྱིན་ཅི་ལོག་པ་དེ་ཚོ་དེ་ཅིག་གི་ཕར་མོག་མོག་པོ་བྱེད་ཐུབ་ཡ་དང་མར་ཅིག་ནུས་པ་ཆུང་དུ་བཏང་ཐུབ་ཡ་གི་ཕན་ཡོན་བླ་མེད་ཅིག་ཡོད་པ་ཡིན་དུས། དེ་ལ་བརྟེན་ནས་ད་ལྟ་འདི་ཁྲི་8000་པའི་ནང་ལོགས་ལ་ཡ་སྤྱིར་བཏང་འབུམ་རྒྱས་པ་དང་འབྲིང་པོ་གཉིས་ཀྱི་དོན་དག་དེ་བསྡུས་ཡོད་རེད་ལ། ལྷག་པར་དུ་ལེའུ་84་པ། ལེའུ་84་པའི་ནང་ལོགས་ལ་དེ་ནས་མདོ་སྡུད་པའི་ནང་ལོགས་ལ་ད་དོན་དེ་ཆ་ཚང་བ་བསྡུས་ནས་སྟོན་པ་རེད། འོ་དེ་ད་ལྟ་མཇུག་བསྡུ་འགྲོ་བའི་སྐབས་སུ་ལ་དེའི་རྗེས་སུ་ད་འཕགས་པ་རྟག་ཏུ་ངུ་གི་དང་ཆོས་འཕགས་ལེའུ་བྱས། དེ་ནས་ཡོངས་སུ་གཏད་པའི་ལེའུ་སླེབས་ཡོད་རེད། འོ་དེ་ཐུགས་ལ་བཞག་པར་ཞུ་ཟེར། ད་བསྡུས་དོན་ཅིག་ཞུས་བཞག་ན་ང་ཚོ་ཡང་ལས་དང་པོ་པ་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཅིག་མཚམས་མཚམས་ང་རང་ཚོ་དྲན་སྐུལ་བཟོ་འདྲ་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་མིན་ན་ད་ཅིག་ཞབས་བརྟན་བྱས་རེད་ཟེར། རིམ་གྲོ་བྱས་རེད། འབུམ་དག་འདོན་བྱས་པ་རེད། འབུམ་དག་སྒྲོག་བྱས་པ་རེད། འབུམ་ཞལ་ཕྱེ་རེད་ཟེར་གྱི་མང་པོ་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ཞལ་ཕྱེ་བྱས་དག་སྒྲོག་བྱས་ན་ཕན་ཡོན་དེ་ཡོད་རེད། དེ་ཡིན་ན་ཡང་ད་ལྟ་ངས་ཁ་སང་ཞུས་པ་ལྟར་དུ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ཟེར་རྒྱུ་མཚན་བཤད་འདུག་བ། རྒྱུ་མཚན་དེ་ང་ཚོ་དེ་ལག་པ་བརྡབ་དུས་ཙམ་པ་ལ་ད་ག་ཐོབ་ཐོབ་ཐོབ་ཟེར་བརྒྱབ་བསྡད་པ་དེ་དོན་དག་དེ་བསམ་བློ་ཕལ་ཆེར་བཏང་མཁན་ཁག་པོ་རེད་བ། དེ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་ཟབ་མོ་ཡིད་ལ་བསམ་ཞིང་ཟེར་ཏེ་བསམ་ཟེར་ཡ་དེ་ད་ག་ཚོད་བསམ་བློ་བཏང་པའི་སྐད་ཆ་མ་རེད། ངེས་དགོས་རེད་ཟེར་གྱི་ཡོད་རེད། བསམ་ཟེར་ཡ་ཚིག་དེ་བསམ་བློ་བཏང་པའི་སྐད་ཆ་མ་རེད། དོན་ཟབ་མོ་དེ་ཡིད་ལ་ངེས་དགོས་རེད། རྟོགས་དགོས་རེད། ཤེས་དགོས་རེད། འོ་དེ་ལ་ཡང་རང་བྱན་ཆུད་དགོས་རེད། རང་དབང་ཐོབ་དགོས་རེད། ཇི་བཞིན་དུ་རྟོགས་དགོས་རེད། དེ་ལྟར་རྟོགས་པས་ཨ་ནི་ཚིག་ཁ་ཏོན་དུ་བྱས་ནས། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་ཞིང་། གཟུགས་མེད་སྒྲ་མེད་ཟེར་ན་སྐྱག་རྫུན་རེད་བ། གཟུགས་ཡོད་རེད། སྒྲ་ཡོད་རེད། དྲི་ཡོད་རེད། དེ་ཡོད་མ་རེད་ཟེར་ན་ཡོད་རེད། ཡོད་རེད། དེ་རྫུན་རེད་བ། ཡིན་ན་ཡང་ད་ཡོད་མ་རེད་ཟེར་ཡ་དེ་མེད་པ་དེ་སྤྱིར་བཏང་མེད་པའི་སྐད་ཆ་མ་ཡིན་པ། ཁོ་མེད་པ་དེ་ཡང་ལྗིད་ཁོག་ཆེན་པོ་གཅིག་གི་ཐོག་ནས་མེད་པའི་གི་དོན་དེ་ངེས་དགོས་ཀྱི་ཡོད་རེད། རེད་འདུག་ག་ལྗིད་ཁོག་ཆེན་པོ་ཅིག་ཡོད་རེད། ཁོ་རླབས་ཆེན་པོ་ཅིག་དང་གཟི་བརྗིད་ཆེན་པོ་ཅིག་ཡོད་རེད། དེ་འདྲ་དེ་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་འགྲེས་རྐང་100་ཀྱི་ཐོག་ནས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདོད་པའི་ཆོས་རེ་རེ་གི་སྟེང་དུ་ལ་ཡང་འགྲེས་རྐང་100་100་100་100་བསྒྲིགས་ནས་གསུང་ཡག་གི་དོན་དག་དེ་བག་ཆགས་ཟེར་ཡག་དེ་བཅོམ་ཐུབ་ཡག་དཀའ་ལས་ཁག་པོ་རེད་འདུག་ག་དཀའ་ལས་ཁག་པོ་རེད། ད་ང་ཚོ་ཆོས་པ་ཞིག་ཡིན་ཟེར། ཆོས་པའི་གྲལ་ལ་འཛུལ། མཚམས་པ་ཡིན་ཟེར་གྱི་ཡོད་རེད། རི་ཁྲོད་པ་ཡིན་ཟེར་གྱི་ཡོད་རེད། ཉམས་ལེན་པ་ཟེར་གྱི་ཡོད་རེད། མིང་ཆེན་པོ་ཅིག་བཏགས་བྱས་ནས་བཞག་གི་ཡོད་རེད་དེ། ཡིན་ན་ཡང་ནང་དོན་དེ་སེམས་ལ་ཡང་འབྱོར་མ་ཐུབ་ཡོང་དུས། འགག་རྩ་གཅིག་དང་རྐྱེན་གཅིག་ལ་འཕྲད་ཡོང་དུས། དེ་ནས་ཆོས་པའི་མཚང་དེ་རྡོལ་ཡོང་གི་འདུག་ག་དེ་ག་རེ་ཟེར་ན་མ་གོམས་པའི་རྟགས་རེད། ད་དེ་འདྲ་ཡིན་དུས་ཅིག་གི་ཆུ་ཚོད་སྐར་མ་བདུན་ཕྲག་ཟླ་བ་ལོ་བསྟུད་མར་བྱས་ནས་སེམས་ལ་ངེས་ཤེས་ཅིག་དང་སྒྲོ་འདོགས་ཅིག་མ་ཤོར་གྱི་བར་དུ་དེ་ལ་ནན་ཏན་ཅིག་བྱས་ནས། ཅིག་བརྩོན་འགྲུས་བྱས་ནས། དེ་ལ་སྡུག་རུས་བྱས་ནས། གདོང་ལེན་བྱས་ནས། རྐྱེན་གང་འདྲ་ཅིག་འཕྲད་སོང་ན་ཡང་རྐྱེན་དབང་དུ་མ་ཤོར་བ་ཅིག་གི་ཐོག་ནས་ཆོས་ཟབ་མོ་འདི་འདྲ་ཅིག་རྒྱུད་ལ་ཡང་འབྱོར་མ་ཐུབ་ཀྱི་བར་དུ་ངས་གནས་འདི་ལས་འདའ་གི་མེད། ངས་གནས་འདི་ལས་ཕར་འགྲོ་གི་མེད་ཟེར་ཡག་གི་ཅིག་ཁས་ལེན་དང་ཞལ་ལྕེ་སྙིང་རུས་དེ་འདྲ་ཅིག་གི་ཉམས་ལེན་ཅིག་བྱས་པ་ཡིན་ན། དེ་ནི་དོན་ཟབ་མོ་དེ་ཡིད་ལ་འཆར་ནས་ཅིག་གི་ཆོས་ཟེར་ཡག་དེ་རྩ་བ་ཆེན་པོ་རེད་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་དེ་རྩ་བ་ཆེན་པོ་རེད་ཤག་གནད་འགག་ཆེན་པོ་རེད་འདུག་བསམ་པའི་གི་ངེས་ཤེས་ཅིག་སླེབས་ཀྱི་རེད། ངེས་ཤེས་ཅིག་སླེབས་ན་གྲོལ་བ་དེ་རྒྱུད་གྲོལ་བ་རེད། བདག་གྲོལ་ཐུབ་ན་གཞན་སྐྱོབ་ཐུབ་ཀྱི་རེད། ད་ངེས་ཤེས་ཅིག་སྐྱེ་མ་ཐུབ་ཀྱི་བར་དུ་ག་ཚོད་ཅིག་རྩ་བ་ཆེན་པོ་རེད་ཟེར་བཤད་བསྡད་པ་ཡིན་ན་ཡང་སོ་སོའི་རྒྱུད་དེ་གྲོལ་ཐུབ་ཀྱི་མི་འདུག་ག་ད་ང་ཚོ་ཉམས་ལེན་འདི་བྱས་པའི་གྲུབ་འབྲས་དེ་ག་རེ་ཟེར་ན་གྲོལ་དགོས་ཀྱི་ཡོད་རེད། ག་པར་གྲོལ་དགོས་ཟེར་ན་བཅིངས་བཞག་པ་དེ་ལས་གྲོལ་དགོས་ཀྱི་ཡོད་རེད། བཅིངས་པ་དེ་སུས་བཅིངས་པ་རེད་ཟེར་ན་གཞན་སུས་བཅིངས་པ་མ་རེད། རང་གིས་རང་ཉིད་བཅིངས་པ་རེད། རང་ཉིད་ལས་དང་ཉོན་མོངས་པ་དང་བདག་ཏུ་འཛིན་པའི་གི་བློ་ཕྱིན་ཅི་ལོག་པའི་གཞན་དབང་དུ་སོང་ནས་བཅིངས་པ་ཡིན་དུས། ད་བཅིངས་པ་དེ་ལས་ཕར་གྲོལ་དགོས་ཀྱི་ཡོད་དུས་གྲོལ་ཡག་ལ། ད་ནི་གཉེན་པོ་སྟོབས་དང་ལྡན་པ། ལམ་སྟོབས་དང་ལྡན་པ། བསམ་བློ་སྟོབས་དང་ལྡན་པ། ཤེས་རབ་སྟོབས་དང་ལྡན་པ་ཞིག་བསྟེན་མ་ཐུབ་ན་གྲོལ་ཐུབ་ཀྱི་མི་འདུག་བ། རྒྱུ་མཚན་དེ་འདྲ་ལ་བརྟེན་ཡོང་དུས་ད་གྲོལ་བ། རྒྱུད་གྲོལ་བར་བྱེད་པ་ལ་གྲོལ་བྱེད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་མ་གཏོགས་གཞན་ཡོད་མ་རེད། སྐྱབས་འགྲོ་ཙམ་འདོན་པས་གྲོལ་ཐུབ་ཀྱི་མ་རེད། ཁ་ཏོན་བཟླས་བརྗོད་ག་ཚོད་ཅིག་བྱས་པ་ཡིན་ན་ཡང་རྒྱུད་གྲོལ་ཐུབ་ཀྱི་མ་རེད། ལོ་གསུམ་དང་ཟླ་ཕྱོགས་གསུམ་མང་པོ་ཅིག་གི་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱས་པ་ཡིན་ན་ཡང་། རྒྱུད་ལ་ཡ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་དེ་འབྱོར་མ་ཐུབ་ན་རྒྱུད་གྲོལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་གྲོལ་བྱེད་དེ་གཅིག་མ་གཏོགས་ཡོད་མ་རེད། ཀུན་གྱི་རྩ་བ་དེ་ཤེས་རབ་རེད་འདུག་བ། དེ་འདྲ་ཡིན་དུས་ཚེ་འདི་གི་གྲོལ་བྱེད་ཡང་ཤེས་རབ་རེད། ཚེ་ཕྱི་མ་ལ་ཡང་གྲོལ་བྱེད་ཤེས་རབ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། ད་ལྟར་མངོན་པར་སྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ། མཐོང་བ་ཚེ་འདི་ཡི་ཡོན་ཏན་ཡང་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ། མ་མཐོང་བ་ཟེར་དུས་ཚེ་ཕྱི་མའི་ཡོན་ཏན་ཡང་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ། དེ་འདྲ་ཡིན་དུས་ད་མཐོང་བ་ཚེ་འདི་དང་མ་མཐོང་བ་ཚེ་ཕྱི་མའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཤེས་རབ་ཡིན་ན་དེ་གྲོལ་བྱེད་དེ་མ་གཏོགས་མི་འདུག་ག། རྒྱལ་བ་རྣམས་ཀྱི་འདས་དང་མ་བྱོན་ད་ལྟ་སངས་རྒྱས་ཐམས་ཅད་ཀྱིས་ལམ་དེ་མ་གཏོགས་བསྟན་མེད་པ་ཡིན་དུས་ང་རང་ཚོ་ཡང་ལམ་དེ་འདྲ་ཞིག་ལ་བརྟེན་ནས་བསམ་བློ་བཏང་ཐུབ་པ་ཡིན་ན། དེ་ནས་རྒྱུད་གྲོལ། རྒྱུད་གྲོལ་བ་ཡིན་ན་ཆོས་ལ་ངེས་ཤེས་སྐྱེ། ཆོས་ལ་ངེས་ཤེས་སྐྱེས་པས་ཆོས་དེ་ཡིས་བདག་ལ་ཕན་པ་ཙམ་མ་ཡིན་པར་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡག་གི་ནུས་པ་དེ་ཞོར་ལ་སླེབས་ཐུབ་པ། ངང་གིས་འབྱུང་ཐུབ་པ། འོ་དེ་འདྲ་བྱུང་གི་རེད། འོ་དེ་འདྲ་ཡིན་དུས་ད་བསྡུས་དོན་འདྲ་བོ་དེ་དེ་ཡིན། དེ་ཐུགས་ལ་འཇོག་པར་ཞུ། ད་དེ་ཡི་རྗེས་སུ་དེ་ནས་དེ་རེད་ད། ཤེས་རབ་ཁྲིད་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ང་ཚོ་ཁྲིད་པ། རྒྱ་གར་སྐད་དུ་ཨཱརྱ་དར་ཤ་སརྦ་སིདྡྷི་པྲ་ཏི་པ་ད་སོགས་པའི་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྲིད་པ་ཞེས་བྱ་བ་ཐེག་པ་ཆེན་པོ་མདོ།